བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ཅག་གི་དཔལ་ལྡན་བླ་མ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་ལམ་འཛམ་བུ་གླིང་གི་ནོར་བུ་འཇིག་རྟེན་གསལ་བའི་ཉི་མ། རྫོགས་པའི་སངས་རྒྱས་མཉམ་མེད་ཐུབ་པའི་དབང་པོའི་གི་བསྟན་པ་སྤྱི་དང་། བྱེ་བྲག་གསང་སྔགས་རྡོ་རྗེ་ཐེག་པའི་གི་ཞིང་ཁམས། དཔལ་ལྡན་འབྲུག་ཆོས་ལྡན་གྱི་རྒྱལ་ཁབ། མི་དབང་མངའ་བདག་རིན་པོ་ཆེ་ཡབ་མེས་སྲས་གསུམ་ཞལ་འཛོམས་པའི་གི་སྐབས་འདི་ན་ལ། དམ་པའི་ཆོས་ཀྱི་ཉི་མ་ཤར། འབྲུག་མི་ཡོངས་དང་། དེ་བཞིན་དུ་འཛམ་བུ་གླིང་གི་སྐྱེ་འགྲོ་ཐམས་ཅད་ལ་ཕན་བདེ་ཕུན་སུམ་ཚོགས་པའི་དམ་པའི་ཆོས་ཀྱི་མཛད་པ་རྒྱ་ཆེན་པོ་འདི་ལྟ་བུ་ཞིག་གནང་བ་འདི་ནི། དཔལ་ལྡན་འབྲུག་ཆོས་ལྡན་ཞིང་དུ་ལུང་བསྟན་པའི་ཆོས་རྒྱལ་རིམ་བྱོན་གྱི་བྱིན་རླབས་དང་ཐུགས་རྗེ། དེ་ནང་བཞིན་རྗེ་མཁན་པོ་རིམ་བྱོན་གྱི་བྱིན་རླབས་དང་ཐུགས་རྗེ། འཕགས་ཚོགས་དགེ་འདུན་གྱི་སྡེ་ངུར་སྨྲིག་གི་གོས་འཆང་བ་དང་། གོས་དཀར་ལྕང་ལོའི་སྡེ། དད་ལྡན་མི་མང་ཆོས་དད་པ་ཡོངས་ཀྱི་ཐུགས་རྗེ་དང་བསོད་ནམས་དང་སྨོན་ལམ་གྱི་སྟོབས་ལས། ད་རེས་མཛད་པ་བཟང་པོ་འདི། མི་དབང་མངའ་བདག་རིན་པོ་ཆེ་འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གི་ཐུགས་ཀྱི་དཔལ་བེའུ་ལས་འཁྲུངས་པའི་འོད་ཟེར་འབུམ་ཕྲག་ཤར་བའི་དམ་པའི་མཛད་པ་བླ་ན་མེད་པ་ཞིག་ཡིན་པ་ནི་གོར་མ་ཆག་འདི་ལ་སངས་རྒྱས་སྟོང་གི་བྱིན་རླབས། རྒྱལ་བ་སྲས་དང་བཅས་པའི་གི་མཐུ་སྟོབས་ནུས་པ། གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་འཕྲིན་ལས་བྱིན་རླབས། མ་མཁའ་འགྲོ་རྒྱ་མཚོའི་གི་མཐུ་སྟོབས་ནུས་པ། དམ་པ་ཆོས་སྐྱོང་བའི་སྲུང་མ་ཐམས་ཅད་ཀྱི་རྒྱབ་རྟེན་སྡོང་གྲོགས་ཕུན་སུམ་ཚོགས་པ་ནི། ནམ་མཁའ་གསལ་བའི་དཀྱིལ་དུ་ཉི་མ་ཤར་བ་འདི་ལྟ་བུ་ཞིག་འགྱུར་བ་མེད་པ། འཁྲུལ་པ་མེད་པ། འཛོལ་བ་མེད་པ་ཞིག་ཡོང་བཞིན་པ་རེད། མ་འོངས་པ་ལ་ཡང་དེ་ནང་བཞིན་འབྱུང་བར་གོར་མ་ཆག་ད་ད་ལམ་འདི་ན་སྨོན་ལམ་ཆེན་མོ་གསུང་བའི་སྐབས་འདི་ན་ལ། ལས་བྱེད་དབུ་ཁྲིད་ནས་ང་ལ་སྐུལ་མ་གནང་བ་ལྟར་དུ། འདི་ནས་ད་རེས་ངས་འདི་ནས་མར་ལུང་ཅིག་འདོན་པ་ཡིན། ད་འདི་ལུང་འདི་ནི་ང་རང་གིས་གསོལ་བ་སྙིང་ནས་བཏབ་སྟེ་བྲིས་པ་ཞིག་ཡིན། འདི་བྲི་བའི་གི་དུས་ཚོད་དེ་ནི། ཨོ་རྒྱན་ངག་གི་དབང་པོའི་རོལ་པ། འབྲུག་རྒྱལ་བཞི་པ་ཆེན་པོ་འཇིགས་མེད་སེང་གེ་དབང་ཕྱུག་མཆོག་དགུང་གྲངས་70ར་ཕེབས་པའི་སྐུ་ཡི་འཁྲུངས་སྐར་དགེ་བའི་ཉི་མ་ལ་སྟབས་བསྟུན་ནས་ཞབས་བརྟན་ཞིག་བྲིས་པ་ཡིན། ཁོང་ཞབས་པད་བརྟན་གྱི་རེད། ཡིན་ན་ཡང་སྨོན་ལམ་རྒྱབ་དགོས་ཡ་དེ་ང་ཚོ་ཚང་མའི་གི་ལས་འགན་རེད། གསོལ་བ་བཏབ་དགོས་པ་དེ་ང་ཚོ་ཚང་མའི་གི་ལས་འགན་རེད། དེ་ལ་བརྟེན་ནས་ཞབས་བརྟན་འདི་གི་མཚན་ལ་དམ་ཚིག་རྡོ་རྗེ་བདེན་ཚིག་ཟེར་ནས་བྲིས་ཡོད། དམ་ཚིག་ཡོད་ན་གང་ཡང་འགྲུབ། དམ་ཚིག་ནི་ རྡོ་རྗེ་བྲག་ལྟར་དུ་སྲ། དམ་ཚིག་ནི་གནམ་ལྕགས་ལྟར་ནུས་པ་ཕུན་སུམ་ཚོགས་པ། སུས་ཀྱང་བཟློག་ཏུ་མེད་པ། འགྱུར་བ་མེད་པ་ཡིན། དེ་ལ་བརྟེན་ནས་བདེན་པའི་གི་ཚིག་ཟེར་ནས། བདེན་པ་ཟེར་ན་ཤོབ་མ་བརྒྱབ་པ་ལ་ཟེར་བ་མེད་ན། འོ། དེ་ངས་ཤོབ་མ་བརྒྱབ་པ། ང་རང་གི་སྙིང་ཐག་པའི་དཀྱིལ་ནས་གསོལ་བ་བཏབ་སྟེ་སྨོན་ལམ་བཏབ་པ་ཡིན། འདི་ལ་རྟེན་འབྲེལ་ག་རེ་བསྒྲིགས་ཡོད་ཟེར་ན། རྟེན་འབྲེལ་མང་པོ་ཞིག་ཡོད། དེའི་ནང་ནས་ཀྱང་ཚིགས་བཅད་ཤོ་ལོ་ཀ་བདུན་ཡོད། འདི་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་རང་བཞིན་གྱི་བསོད་ནམས་ལ་བརྟེན་ནས་གྲུབ་པའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་རང་བྱོན་དུ་ཕེབས་པ་རེད། དེ་མི་གིས་བཟོ་རྒྱུ་ཡོད་མ་རེད། རང་བཞིན་གྱིས་ཕེབས་པ་རེད། འོ། དེ་ཡི་མཚོན་བྱེད་དུ། དེ་ཡི་རྟེན་འབྲེལ་དུ། དེ་ནས་ཚིགས་བཅད་བདུན་བྱས་ནས་བྲིས་ཡོད། ད་འདི་ཚིག་དེ་ངས་མར་ག་ལེར་བྱས་ནས་ཀློག་པ་ཡིན་ན། འདི་ནང་ལ་དོན་དག་ག་རེ་འདུག་ཁྱེད་རང་ཚོ་ཧ་གོ་གི་རེད། འོ། འདི་ཆོས་ཚིག་གི་ནང་ལ་བྲིས་ཡོད་རེད་པ། དེ་ནས་ཧ་གོ་གི་རེད། ད་ངས་སྐད་ཆ་མང་པོ་མི་བཤད། ད་དོན་དག་སྙིང་པོ་དེ། ཁྱེད་རང་ཚོ་ཚང་མ་གིས། སེར་སྐྱ་མི་མང་ཚང་མ་གིས་དམ་ཚིག་འགྱུར་བ་མེད་པ། དམ་ཚིག་འགྱུར་བ་མེད་པ་ཡོད་ན་གང་ལ་ཡང་འགྱུར་བ་མེད། དམ་ཚིག་འགྱུར་བ་མེད་པ། དད་པ་འགྱུར་བ་མེད་པ། ལྷག་བསམ་རྣམ་དག་གི་སྒོ་ནས་སྙིང་དྭངས་པའི་དཀྱིལ་ནས་གསོལ་བ་བཏབ་ཤིག་གསོལ་བ་བཏབ་གནང་། ངས་ནཱ་ལས་མར་འདོན་པ་དང་མཉམ་གཅིག་ཁ་ལ་ཁྱེད་རང་ཚོ་ཚང་མས་ཀྱིས་གསོལ་བ་བཏབ་གནང་། བསྐལ་བཟང་རྣམ་འདྲེན་བཞི་པ་བཅོམ་ལྡན་འདས། ཟབ་ཞི་སྤྲོས་བྲལ་ལུང་རྟོགས་དམ་པའི་ཆོས། རིག་གྲོལ་བརྒྱད་ལྡན་འཕགས་ཚོགས་དགེ་འདུན་སྡེ། དཀོན་མཆོག་རིན་ཆེན་གསུམ་གྱིས་དགེ་ལེགས་སྩོལ། རབ་འབྱམས་སྲས་བཅས་རྒྱལ་ཀུན་ཐུགས་བསྐྱེད་བཅུད། སྲིད་པའི་རྡུལ་བྲལ་ཆེ་མཆོག་མཚོ་སྐྱེས་རྗེ། རབ་འབྱམས་སྲས་བཅས་རྒྱལ་ཀུན་ཐུགས་བསྐྱེད་སྟོབས། སྲིད་པའི་རྡུལ་བྲལ་ཆེ་མཆོག་མཚོ་སྐྱེས་རྗེ། རིག་འཛིན་རྒྱལ་པོ་སྙིགས་དུས་འགྲོ་བའི་མགོན། མཉམ་མེད་ཀུན་བཟང་ཧེ་རུ་ཀ་ལ་འདུད། ཚེ་འོད་དཔག་མེད་མགོན་པོ་སྣང་མཐའ་ཡས། རྒྱལ་ཀུན་ཡབ་གཅིག་འཕགས་མཆོག་པད་དཀར་འཆང་། དོན་དམ་ཡེ་ཤེས་བདག་ཉིད་འཇམ་དཔལ་དབྱངས། གཅིག་བསྡུས་དབང་ཕྱུག་བརྒྱུད་འཛིན་ལུང་བཞིན་འཁྲུངས། ཐུབ་བསྟན་མདོ་སྔགས་རིམ་དགུའི་རྒྱན་མདོ་ལ། མངོན་པར་གཙུག་ཏུ་བཀུར་བའི་ཆོས་ལྡན་ཞིང་། དཔལ་ལྡན་འབྲུག་གི་རྒྱལ་ཁབ་འཛམ་གླིང་རྒྱན། མངའ་བདག་བཞི་པ་ཆེན་པོ་ཞབས་བརྟན་གསོལ། སྣང་སྲིད་ཟིལ་གནོན་མཚོ་སྐྱེས་རྡོ་རྗེ་འཆང་། མཐུ་ཆེན་ངག་གི་དབང་ཕྱུག་ཕྲིན་ལས་རྩལ། བསྟན་དང་འགྲོ་བའི་བར་དུ་ལུང་བསྟན་རྗེ། འཇིགས་མེད་སེང་གེ་དབང་ཕྱུག་ཞབས་བརྟན་གསོལ། དམ་ཚིག་རྡོ་རྗེའི་དཀྱིལ་འཁོར་དབྱེར་ལྔ་པ། སྨན་ལྗོངས་སྐྱེ་འགྲོའི་མགོན་པོ་དཔག་བསམ་དབང་། ཆོས་རྒྱལ་ཡབ་མེས་སྲས་གསུམ་ཞལ་འཛོམས་བཞིན། འཆི་མེད་ཚེ་ལྷའི་ངོ་བོར་ཞབས་བརྟན་གསོལ། དམ་ཚིག་ལྷག་བསམ་གཙང་མའི་གསོལ་འདེབས་དང་། ལས་སྨོན་ཕུན་ཚོགས་སྐྱེ་དགུའི་བསོད་ནམས་སྟོབས། ཆོས་ཉིད་རྣམ་པར་དག་པའི་བདེན་མཐུ་ཡིས། ཇི་ལྟར་སྨོན་པའི་བདེན་ཚིག་ལྷུན་གྲུབ་ཤོག། ཨ་ནི་ཚང་མས་ཀྱིས་སྙིང་དྭངས་པའི་དཀྱིལ་ནས་ཨ་ནི་རྦད་དེ་སྨོན་ལམ་བཏབ་གནང་། བཀའ་དྲིན་ཆེ།